ཨ་ནི་ད་ལྟ་ང་རང་གཟུགས་པོའི་གི་གནས་སྟངས་ཆ་ནས་ཨ་ནི་ལས་ཀ་ནས་འདུག་ཟེར་ནས་དགོངས་པ་ཞུ་དགོས་ཁེལ་སོང་། ཁམས་ཏྲེ་ཧོར་ནས་ཡིན། ང་ཏྲེ་ཧོར་ཁམས་པ་ཡིན། ཨ་ནི་ཏྲེ་ཧོར་ནས་ཁམས་ཨ་ནི་དར་ཆེན་དགོན་པ་ནས་འདུག་ཟེར་ནས་ཡིན། ཨ་ནི་ང་ཆུང་ཆུང་ནས། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བརྙན་ཐུང་ག་རེ་གང་ཡིན་ལབ་ན་ད་ལྟ་དེ། ང་ཚོ་བོད་པ་ཅོ་ཅོ་ཅིག་འདུག་ཅིག་གི་མྱངས་བསྡད་ཤག་ར། ཁོ་རང་TCV་སུ་ཇཱ་གི་ལས་བྱེད་ཅིག་རེད་ཤག་ར། ཨ་ནི་ཁོ་རང་གིས་ང་ལ་བརྙན་ཐུང་འབྱོར་སོང་། ཨ་ནི་དངོས་གནས་ཁོ་རང་བརྙན་ཐུང་མཐོང་དུས་ང་རང་སེམས་པ་དངོས་གནས་ཁོ་རང་སེམས་པ་དཔེ་སྐྱོ་སོང་ར། ཧ་ཅང་གི་སྐྱོ་སོང་། ཨ་ནི་བརྙན་ཐུང་འདི་ངེད་ཀྱིས་འདུག་བཞག་དགོས་ར། ཁྱེད་རང་ཚོ་གཟིགས་རོགས་བྱེད་ད། ཨ་ནི་རྒྱ་ཆེ་བའི་ཨ་ནི་བོད་རིགས་སྤུན་ཟླ་རྣམས་ལ་ཨ་ནི་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་ཨ་ནི་བྱམས་པ་ངག་དབང་དང་། ཨ་ནི་ད་ལྟའི་ཆ་ལ་ང་ཨ་ནི་སུ་ཇཱ་བོད་ཁྱིམ་ནང་འདུག་ཟེར་ནས་ལས་ཀ་འདུག་ཟེར་ནས་བྱེད་ཀྱི་ཡོད། ཨ་ནི་ད་ལྟ་ང་རང་གཟུགས་པོའི་གི་གནས་སྟངས་ཆ་ནས་ཨ་ནི་ལས་ཀ་ནས་འདུག་ཟེར་ནས་དགོངས་པ་ཞུ་དགོས་ཁེལ་སོང་། ང་རང་ཆ་བཞག་པ་ན། ཨ་ནི་བོད་ནས་སླེབས་བྱུང་ཞིག་ཡིན། ཨ་ནི་ཕ་མ་སྤུན་མཆེད་དང་དེ་འདྲའི་གང་ཡང་མེད། ཨ་ནི་དེ་འདྲའི་གི་ཨ་ནི་ལྟ་རྟོག་བྱེད་མཁན་དང་དེ་འདྲའི་སུ་གང་ཡང་མེད། ཨ་ནི་ཆུང་ཆུང་ནས་ཨ་ནི་ད་ལྟ་བར་དུ་ཨ་ནི་ཚང་མ་ཨ་ནི་བཀའ་དྲིན་ཅན་གྱི་ཨ་ནི་ང་རང་ཚོ་ཚོགས་པ་བོད་ཕྲུག་ཁྱིམ་སྡེ་གི་ངོས་ནས་ཨ་ནི། དངོས་གནས་བཀའ་དྲིན་ཆེན་པོ་དཔེ་ཡིན། ང་རང་འདྲ་བོ་ཆ་བཞག་ན་བོད་ཕྲུག་ཁྱིམ་སྡེ་འདྲ་བོ་ཆ་བཞག་བོད་ཕྲུག་ཁྱིམ་སྡེ་དངོས་གནས་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ནི་ངས་ཐོག་མ་དེ་ལ་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་འགོ་ལས་ཡོངས་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཡིན་ཟེར་ན་ང་ཆུང་ཆུང་ནས་བྱས་ནས་བོད་ནས་སླེབས་ནས་བྱས་ནས་ད་ལྟ་ལས་ཀ་མ་བྱེད་བར་དུ་ཆ་ཚང་ང་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་ནང་ལོགས་ལ་ཨ་ནི་འདུག་ཟེར་ནས་གཟིགས་སྐྱོང་དང་ལྟ་རྟོག་འདུག་སེ་གནང་གི་ཡོད་རེད། ཨ་ནི་ངས་དེ་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་དེ་ལ་ངས་ཀྱི་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་དེ་ལ་ག་རེ་ཡིན་ན། ཨ་ནི་ད་ལྟ་ང་རང་ཆ་བཞག་པ་ཡིན་ན་ཨ་ནི་ང་རང་གི་མཁལ་མ་སྙིང་རྗེ་འདུག་ཟེར་ནས་འཕྲོ་བརླག་འགྲོ་བར་བརྟེན་ད་ལོ་གཅིག་ལྷག་ཙམ་འགྲོ་སོང་། དེ་ཡིན་དུས་ག་ལ་ཨ་ནི་ཅིག་ལས་ཀ་བྱེད་ཐུབ་ཀྱི་མི་འདུག་ཨ་ནི་ད་བདུན་ཕྲག་གཅིག་ལ་ཨ་ནི་ཐེངས་མ་གཉིས་ཙམ་ཞིག་ཨ་ནི་ང་ཌའི་ལི་སིས། ཌའི་ལི་སིས་ལ་དེ་ག་ར་ཁྲག་གཙང་མ་བཟོ་ཡ་བྱོས་ར། འོ་དེ་འགྲོ་བསྡད་ཡོད། སྨན་ཁང་ལ་འགྲོ་བསྡད་ཡོད། ཨ་ནི་ང་རང་ཚོ་གི་ཨ་ནི་ཅིག་ས་གནས་ཨ་ནི་ང་ཚོ་སུ་ཇཱ་བོད་ཁྱིམ་འདྲ་བོ་ཆ་བཞག་ན་དངོས་གནས་ཀྱི་སུ་ཇཱ་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་ལས་བྱེད་དང་ཨ་ནི་སློབ་ཕྲུག་ཨ་ནི་ལས་སློབ་དགེ་ལས་ཡོངས་ཀྱི་དངོས་གནས་ཧང་སང་ཡ་གི་ཕྱག་རོགས་གནང་རོགས་པ་བྱས། འདི་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་ཡིན། ང་རང་ཆ་བཞག་པ་ཡིན་ན་ནང་མི་གཅིག་གི་ད་འཚོ་བ་འདྲ་བོ་ཞིག་སླེབས་བསྡད་ཀྱི་འདུག་ཨ་ནི་དེ་འདྲ་ཡིན་དུས་ག་ལ་ཨ་ནི་ད་ལྟའི་གི་ཆ་བཞག་པ་ཡིན་ན་ར་ང་ཚོ་གི་སྨན་ཞབས་གི་བརྒྱུད་ནས་ཨ་ནི་འདུག་སེ་ནས་མ་སྨན་ཁང་ནང་ལ་ཨ་ནི་བདུན་ཕྲག་གཅིག་ལ་ཐེངས་མ་གཉིས་གཉིས་འདུག་སེ་ནས་ང་ཁྲག་གཙང་མ་བཟོ་བར་འགྲོ་གི་ཡོད། དེ་དུས་ད་དེ་འདྲ་བྱེད་བསྡད་པ་ཡིན་ན་དཔེ་མི་སྲིད་དཀའ་ལས་ཁག་པོ་རེད་ཤག་ཨ་ནི་ཅིག་སོ་སོ་གི་མི་ཚེ་མཐའ་མ་དེ་ཆ་ཚང་ཨ་ནི་སྨན་ཁང་ནང་སྐྱེལ་བསྡད་རྒྱུ་འདྲ་བོ་བྱས། ཨ་ནི་ལས་ཀ་བྱེད་མ་ཐུབ་ཨ་འདྲ་འདྲ་བོ་བྱས་བསྡད་ན། ཨ་ནི་ང་ཙམ་མ་རེད་པ་མ་ཡིན་པ། ཨ་ནི་ཚང་མ་ལ་དངོས་གནས་དཀའ་ལས་དཔེ་འཕྲད་ཀྱི་འདུག་སོང་ཙང་ཨ་ནི་ངས་ཀྱི་ཨ་ནི་དེ་རིང་འདི་ལ་ངས་རྣམ་པ་ཚང་མ་ལ་འབོད་སྐུལ་ཞུ་ཡས་ཞིག་ལ། ཨ་ནི་ང་ཨ་ནི་ཅིག་ང་རང་ཚོ་བོད་པའི་ནང་ལོགས་ནས་ཨ་ནི་འདུག་སེ་ཨ་ནི་སྦྱིན་པ་བཏང་མཁན་གྱི་དེ་འདྲ་ཡོད་རེད། ཨ་ནི་མཁལ་མ་དེ་འདྲ་སྦྱིན་པ་བཏང་མཁན་དེ་འདྲ་ཡོད་པ་ཡིན་ན་སྐུ་མཁྱེན་ང་ལ་ཐད་ཀར་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ལ་མཁལ་མ་ཅིག་འདུག་སེ་ནས་ཞལ་འདེབས་ཤིག་གནང་རོགས་གནང་ཟེར་ངས་ལག་གཉིས་ཐལ་མོ་སྦྱར་ནས་ངས་རྣམ་པ་ཚང་མ་ལ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ང་རང་ཚོ་གི་ད་ལྟ་འདི་ལ་འདྲ་བོ་ཆ་བཞག་ཡོད་ན། ཨ་ནི་ཅིག་དེ་ངེད་ཀྱི་ད་སྨན་བཅོས་ཀྱི་འགྲོ་སོང་དེ་ཆ་ཚང་ང་རང་ཚོ་གི་བོད་ཕྲུག་ཁྱིམ་སྡེ་གིས་འདུག་སེ་གནང་བསྡད་ཀྱི་ཡོད། ཨ་ནི་ངས་སྙིང་ཐག་པ་ནས་ངས་ང་རང་ཅིག་ང་རང་སྒེར་གྱི་ཆ་བཞག་པ་ཡིན་ན་ཨ་ནི་ཅིག་བོད་ཕྲུག་ཁྱིམ་སྡེ་དེ་ཧང་སང་ཡ་གི་བཀའ་དྲིན་ཆེན་པོ་དང་ཚོགས་པ་དེ་ཧང་སང་ཡ་གི་ང་རང་ལ་འདྲ་བོ་ཆ་བཞག་ན། ད་ཆུང་དུས་ནས་ཀྱང་ད་ལྟ་བར་དུ་ལ་ཅིག་བོད་ཕྲུག་ཁྱིམ་སྡེ་དེ་མེད་པ་ཡིན་ན་ཨ་ནི་སྔ་ས་ནས་ང་རང་ད་འཇིག་རྟེན་འདི་སྒང་ལ་གནས་མ་གནས་ལ་དེ་ཨ་ནི་ཤེས་ཐུབ་ཁག་པོ་ཡོད་རེད། སོང་ཙང་ཨ་ནི་དེ་ཡིན་དུས་ག་ལ་ལ་ངས་ཀྱི་ཨ་ནི་ང་རང་ཚོ་བོད་ཁྱིམ་གྱི་ཨ་ནི་ཨ་མ་ལགས་གཙོས་པའི་གི་ཨ་ནི་འགོ་ལས་ཡོངས་ལ་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ངས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ཡིན་དུས་ག་ལ་ཨ་ནི་རྣམ་པ་ཚང་མས་གུས་བཀུར་ཅིག་བྱམས་སྙིང་རྗེ་གཟིགས་ནས་ཨ་ནི་ང་རང་ལ་ཨ་ནི་འདུག་སེ་ནས་ཨ་ནི་མཁལ་མ་ཅིག་འདུག་སེ་ནས་ཞལ་འདེབས་གནང་རོགས་གནང་ཟེར་ངས་ལག་གཉིས་ཐལ་མོ་སྦྱར་ནས་ཡང་བསྐྱར་ངེད་ཀྱི་རྣམ་པ་ཚང་ལ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་འདི་ཡིན། ཨ་ནི་ངའི་གི་ཨ་ནི་ཁྲག་དེ་ག་རེ་རེད་ཞུ་བ་ཡིན་ན། ཁྲག་གི་དེ་གི་ཨང་གྲངས་དེ་ག་རེ་ཞུ་བ་ཡིན་ན། ངའི་གི་ཁྲག་གི་ཨང་གྲངས་དེ་ནི་A་པོ་སི་ཊིབ་ཡིན། A་པོ་སི་ཊིབ་རེད། ངའི་གི་ཁྲག་གི་ཨང་གྲངས་དེ། ཨ་ནི་རྣམ་པ་ཚོ་ང་གི་ཨ་ནི་དེ་ཐོག་ལ་དགོངས་པ་བཞེས་ནས། ཨ་ནི་དེ་འོ་ཡང་ང་ལ་མཁལ་མ་དེ་འདྲའི་ཞལ་འདེབས་ཤིག་གནང་རོགས་གནང་། མཁལ་མ་གཅིག་ཞལ་འདེབས་གནང་རོགས་གནང་། ཨ་ནི་ང་འདུག་སེ་ཡག་པོ་དྲག་པ་ཡིན་ན་ང་མུ་མཐུད་ནས་ལས་ཀ་བྱེད་ཡག་གི་འདོད་པ་ཡོད་ལ། ཨ་ནི་ང་མུ་མཐུད་ནས་ང་ཨ་ནི་ང་རང་ཚོ་བོད་ཁྱིམ་ལ་འདུག་སེ་ནས་ཚོགས་པ་དེ་ལ་ང་ཞབས་ཕྱི་ཞུ་ཐུབ་པའི་ཞུ་ཡག་གི་མུ་མཐུད་ནས་ཞུ་ཡག་གི་ཨ་ནི་སེམས་ཅིག་སེམས་པ་གི་གཏིང་ནས་ལ་ཨ་ནི་འདི་འདྲའི་འདོད་པ་ཆེན་པོ་ཞིག་འདུག་རྣམ་པ་ཚང་མས་དགོངས་པ་ཆེ་བཞེས་ཐོག་ནས་ང་ལ་བྱམས་སྙིང་རྗེ་གཟིགས་ནས་ཨ་ནི་འདུག་སེ་ནས་ང་ལ་མཁལ་མ་ཅིག་ཞལ་འདེབས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་རང་ཨ་ནི་སྐྱེས་ས་འགྲོ་ཆ་བཞག་ན་ང་ཁམས་ཏྲེ་ཧོར་ནས་ཡིན། ང་ཏྲེ་ཧོར་ཁམས་པ་ཡིན། ཨ་ནི་ཏྲེ་ཧོར་ནས་ཁམས་ཨ་ནི་དར་ཆེན་དགོན་པ་ནས་འདུག་སེ་ནས་ཡིན། ཨ་ནི་ང་ཆུང་ཆུང་ནས་ཁམས་ཏྲེ་ཧོར་ནས་ཡིན། ང་ཏྲེ་ཧོར་ཁམས་པ་ཡིན། ཨ་ནི་ཏྲེ་ཧོར་ནས་ཁམས་ཨ་ནི་དར་ཆེན་དགོན་པ་ནས་འདུག་སེ་ནས་ཡིན། ཨ་ནི་ང་ཆུང་ཆུང་ནས་ཨ་ནི་བོད་ལས་འདུག་སེ་ལས་ཨ་ནི་ཆུང་ཨ་ནི་ཆེན་པོ་མ་ཆགས་བར་དུ་ཨ་ནི་བོད་ཕྲུག་ཁྱིམ་སྡེ་ནང་ལ་འཚར་ལོངས་བྱས་འདི་ནས་བྱས་པ་ཡིན། ལ་ངས་ང་གོང་དུ་ངོ་སྤྲོད་ཞུ་བ་ནང་བཞིན་རེད། ཨ་ནི་རྣམ་པ་ཚང་མས་དགོངས་པ་ཆེ་བཞེས་ཐོག་ནས་ང་ལ་མཁལ་མ་ཅིག་འདུག་སེ་ནས་ཞལ་འདེབས་ཡིན་ན། ད་ལྟ་མཁལ་མ་གཉིས་ཆ་འཕྲོ་བརླག་འགྲོ་ནས་ཨ་ནི་འདུག་སེ་ནས་སྨན་ཁང་ནང་སྨན་བཅོས་བྱས་ཏེ་ཡོད། ཨ་ནི་རྣམ་པ་ཚང་མ་ལ་ངས་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་སྐུ་མཁྱེན་ད་ངེད་ཀྱི་ཨ་ནི་བརྙན་ཐུང་འདི་ར་གང་མང་མང་ཞིག་ཨ་ནི་བརྒྱུད་སྐུར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གང་མང་མང་ཞིག་ཨ་ནི་ཤེར་གནང་རོགས་གནང་། ཨ་ནི་གལ་སྲིད་ད་ང་ལ་འབྲེལ་བ་གནང་ཡ་དེ་འདྲ་བྱུང་བ་ཡིན་ན། ཨ་ནི་ངེད་ཀྱི་ཨ་ནི་ཁ་པར་ཨང་གྲངས་དེ་འོག་ལ་ཡོད། ཨ་ནི་ང་ཁ་པར་ཨང་གྲངས་དེ་བརྒྱུད་ནས་ང་ལ་འདུག་སེ་ནས་འབྲེལ་བ་གནང་རོགས་གནང་། ཨ་ནི་ང་ལ་ཨ་ནི་ཚོ་མཁལ་མ་ཅིག་འདུག་སེ་ནས་ཞལ་འདེབས་གནང་རོགས་གནང་། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད་བ། ཨ་ནི་ཅོ་ཅོ་ཁོ་རང་འདུག་སེ་དཀའ་ལས་འཕྲད་བསྡད་ཤག་སྙིང་རྗེ། ཅོ་ཅོ་ཁོ་རང་མཁལ་མ་གི་མཁལ་མ་ན་བས་རེད་བ། ཨ་ནི་མཁལ་མ་བརྗེ་པོ་རྒྱག་དགོས་པ་འདུག་སེ་ཆགས་ཤག་ར། ཨ་ནི་ཁྱོད་རང་ཚོ་མཁལ་མ་ཞལ་འདེབས་རྒྱག་མཁན་སུ་ཡོད་ན་སྐུ་མཁྱེན་ཅོ་ཅོ་ལ་འབྲེལ་བ་གནང་རོགས་བྱེད། ཨ་ནི་ཁྲག་གི་གུ་རུབ་ཅིག་རེད་བ། འདི་A་པི་ལ་སི་ཟེར་རེད་བ། ཨ་ནི་ད་ག་ནང་བཞིན་ཨ་ནི་ཁྱོད་རང་ཚོ་དངུལ་གྱི་ངང་ནས་ཞལ་འདེབས་གནང་དགོས་དྲན་ན་རེད་བ། ཨ་ནི་ད་ག་ནང་བཞིན་ཁྱོད་རང་ཚོ་དངུལ་ངང་ནས་ཨ་ནི་ཅོ་ཅོ་ལ་ཞལ་འདེབས་གནང་དགོས་དྲན་ན་ཅོ་ཅོ་ལ་འདུག་སེ་ཁ་པར་ཨང་གྲངས་ཆ་ཚང་བཞག་ཡོད། འདུག་སེ་འབྲེལ་བ་གནང་རོགས་བྱེད། ཨ་ནི་སྐུ་མཁྱེན་རེད་བ། བརྙན་ཐུང་དེ་གང་མང་མང་ཁྱབ་བསྒྲགས་གནང་རོགས་བྱེད་ལབ་རེད་བ། ཨ་ནི་བོད་རྒྱལ་ལོ།